སྐབས་དེར་བཞུགས་སྒར་ཁུལ་གྱི་བོད་མི་དང་ཕྱི་རྒྱལ་བ། རྒྱ་གར་བ་ཁག་ཅིག་ཀྱང་ཕེབས་གནང་འདུག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ཀྱིས་ཁོང་རྣམས་ལ་ད་ལྟའི་ཆར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཛ་དྲག་གི་གནས་སྟངས་སྐོར་ལ་ངོ་སྤྲོད་གནང་སོང་། ཡང་ད་རེས་ཀྱི་རོལ་དབྱངས་ཀྱི་དུས་ཚོམས་དེ་བཞིན་བོད་ནང་གི་གཞས་པ་སྒྱུ་རྩལ་བ་རྣམས་ཀྱི་སྙིང་སྟོབས་དང་དཔའ་ངར་ལ་རྗེས་སུ་ཡི་རངས་ཞུ་རྒྱུའི་ཆེད་སྐོང་ཚོགས་གནང་བ་ཞིག་ཡིན་པ་རེད་འདུག་ལ། གཞས་པ་གཞོན་སྐྱེས་ཁག་ཅིག་གིས་བོད་ནང་གི་གཞས་པ་ཚོས་བཏང་གནང་བའི་གཞས་བོད་རྒྱལ་ལོ་དང་། ཞྭ་མོ་ནག་པོ། ཡུལ་ལ་ལོག་མཐུན་སྒྲིལ་གྱི་རང་སྒྲ་ཞེས་པ་སོགས་གཞས་མང་དག་ཞིག་གཟིགས་འབུལ་གནང་སོང་། ད་ལྟ་བོད་ནང་ཡོད་པའི་སྒྱུ་རྩལ་པ་ཁོ་རང་ཚོ་འདྲ་བོ་ཅིག་ཡིན་ན་ཡང་ད་ག་རེ། རྒྱ་དམར་གྱི་བཙན་གནོན་འོག་ལ་དྲག་སྤྱོད་ལ་མ་འཛེམས་པར་ཨ་ནི་ད་དམིགས་བསལ་གྱི་གཞས་ཀྱི་བརྒྱུད་ནས་སོ་སོའི་གི་གཞོན་སྐྱེས་ཚོ་ལ་ཡིན་ནའི་རེད། བརྡ་ལན་དེ་འདྲ་སྤྲད་གནང་གི་ཡོད་རེད། དེ་མང་ཚོགས་ལ་སླེབས་པའི་གཅིག་འདི་ཡིན། ལས་རིམ་འདིའི་རྒྱུ་མཚན། གཉིས་དེ་གཞས་ལས་རིམ་འདིའི་བརྒྱུད་ནས་ད་གཞས་པ་དེ་དག་གི་སྙིང་སྟོབས་དང་ཁོ་རང་ཚོ་གི་དཔའ་ངར་ལ་རྗེས་སུ་ཡི་རང་བྱས། གཞི་རྩའི་རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དང་བོད་ཀྱི་ཆོས་དང་རིག་གཞུང་སོགས་རྩ་མེད་གཏོང་རྒྱུའི་ཆེད་ལས་འགུལ་འདྲ་མིན་སྤེལ་དང་སྤེལ་མུས་ཡིན་ན་ཡང་། བོད་ནང་གི་བོད་མི་ཚོས་རྒྱ་ནག་གི་བཙན་གནོན་དང་དམ་དྲག་སོགས་ལ་མ་འཛེམས་པར་བོད་ཀྱི་སྐད་ཡིག་དང་རིག་གཞུང་སོགས་ཉར་ཚགས་བྱེད་བཞིན་ཡོད་པ་མ་ཟད། གཞས་པ་ཚོས་ཀྱང་རང་ཉིད་ཀྱི་ཐོབ་ཐང་དང་རང་དབང་གི་ཆེད་དུ་བོད་ནང་དོན་དངོས་ཀྱི་རང་དབང་དང་དྲང་བདེན། འདྲ་མཉམ་དགོས་པ་སོགས་གཞས་ཀྱི་ལམ་ནས་གཏོང་བཞིན་ཡོད་པ་རེད།